སྟངས་དེ་འདྲ་ཞིག་འདུག་སྔོན་མའི་གི་ད་ང་ཚོའི་ད་ལྟ་བོད་ཀྱི་ད་ལྟ་དེ་ནཱ་ལེནྡྲ་གི་དེ་བརྩི་གི་ཡོད་རེད་བ། དེ་ནས་མར་བརྒྱུད་བསྡད་པའི་དེ་ཚོ་དེ་མཁས་པ་བརྩི་གི་ཡོད་མ་རེད། མཁས་པའི་ནང་ལ་ཁོ་རང་ཚུད་ཀྱི་མ་རེད་དེ། མཁས་པའི་གི་ད་ཡར་གྲལ་ལ་འགྲོ་ཡས་ཀྱི་ད་གནས་རིམ་བཟོ་འདྲ་པོ་ཅིག་ནང་ལ་བརྩིས་ན་བརྩི་ཆོག་གི་རེད་མ་གཏོགས། ཡར་སྔོན་འགྲོའི་གི་སློབ་གྲྭ་ཟེར་མཁན་འདྲ་པོ་དེ་འདྲ་འདུག་འོ་དེ་འདྲའི་ནང་ལ་བརྩིས་ན་བརྩི་ཆོག་གི་རེད་མ་གཏོགས་དངོས་གནས་མཁས་པ་བརྩི་གི་མ་རེད། ག་རེ་ཟེར་ན་ཨ་ནི་ཧིན་དུ་གི་དེ་ལབ་ཀྱི་ཡོད་རེད། ཨ་ནི་ནང་པ་ནང་ལ་བྱེ་བྲག་སྨྲ་བའི་དེ་ལབ་ཀྱི་རེད། མདོ་སྡེ་པའི་དེ་ལབ་ཀྱི་རེད། དབུ་མ་པའི་དེ་ལབ་ཀྱི་རེད། སེམས་ཙམ་པའི་དེ་ལབ་ཀྱི་རེད། ཁོའི་རིགས་པ་དེ་བཏང་གི་རེད། ཁོའི་ལན་དེ་རྒྱག་གི་རེད། དེ་སྒྲུང་བཤད་མཁན་དང་གཅིག་པ་རེད། སོ་སོ་གང་ཡང་ཡོད་མ་རེད། ཁྱེད་རང་ག་རེ་རེད་ཟེར་ན་ང་ནང་པ་ཡང་མིན། ཕྱི་པ་ཡང་མིན། བྱེ་བྲག་སྨྲ་བ་ཡང་མིན། མདོ་སྡེ་པ་ཡང་མིན། ལྷག་པ་ཡིན་ན། དེ་ནང་པའི་གི་ད་དེ་ལྟ་སྟངས་ཀྱི་ཐོག་ནས་ཟེར་ན་མི་འདུག་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་པའི་ལྟ་སྟངས་ཀྱི་ཐོག་ནས་དེ་མཁས་པ་ཟེར་གྱི་མ་རེད་དེ། ལབ་མཁས་པ་ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ཁོ་ལབ་ཤེས་ཀྱི་ཡོད་རེད། ལབ་ཤེས་ཡོད་རེད་མ་གཏོགས་སེམས་ཀྱིས་ཤེས་ཡོད་མ་རེད། དཔེར་ན། ཁ་བཏགས་ཅིག་ཅ་ལག་ཅིག་ཡོད་པ་ཅིག་དུག་ཡོད་མཁན་གྱི་ད་ཁ་ལག་ཅིག་ཡོད་པ་ཅིག་དེ་ལ་དུག་ཡོད་རེད་ལབ་ཤེས་པ་ཙམ་གྱིས་ཁོ་མ་ཟ་བའི་ཁྱབ་པ་ཡོད་མ་རེད། དུག་ཡོད་རེད་ཟེར་ནས་ཤེས་ན་ཟ་གི་མ་རེད། ད་ཁོ་ཡང་སོ་སོ་རང་གཅེས་འཛིན་མེད་མཁན་གྱི་གནས་ཚུལ་ཁག་ཁག་རེད། སོ་སོ་སྡུག་བསྔལ་མི་འདོད་མཁན་གྱི་མི་གཅིག་དེ་དུག་ཡོད་རེད་ཟེར་ནས་ཤེས་ན་ཁྱེད་རྩ་བ་ཉིད་ནས་ཟ་གི་མ་རེད་སོ་སོས། བྱས་ཙང་ཁོ་དེ། བདག་འཛིན་དེ་སྡུག་བསྔལ་རྒྱུ་རེད། ཉེར་ལེན་ཕུང་པོ་སྡུག་བསྔལ་རྒྱུ་རེད། ག་ཚོད་ཅིག་འགྲེལ་བཤད་མང་པོ་བརྒྱབ་པ་ཡིན་ནའི་དེ་ལས་ཐར་ན་ཟེར་ཡ་ཅིག་དང་བསམ་བློ་ཁོ་རང་མི་འདུག་ན། དེ་ལས་ཐར་ཡ་ཆེད་དུ་འབད་བརྩོན་ཁོ་རང་བྱེད་ཀྱི་མི་འདུག་ན། དེ་ཁོ་ཤེས་པ་ཟེར་གྱི་མ་རེད། ག་རེ་ཟེར་ན་ཤེས་པ་ཟེར་ཤེས་པ་རེད། སེམས་ནས་དྲན་དགོས་རེད། དེ་རེད་ཟེར་དྲན་གྱི་ཡོད་མ་རེད། ད་ག་རེ་དྲན་དགོས་རེད་ཟེར་ན་དེ་དུག་རེད་ལབ་ཀྱི་ཡོད་རེད། འདུག་སེ་དྲན་གྱི་ཡོད་རེད། ད་ཁོའི་དྲན་པ་དེ། ནང་པའི་གི་དེ་དུག་ཡོད་རེད་ལབ་ཀྱི་ཡོད་རེད། དེ་འདྲ་དྲན་གྱི་ཡོད་རེད་མ་གཏོགས་དེ་དུག་ཡོད་རེད་དྲན་གྱི་ཡོད་མ་རེད་ཁོ་རང་གིས། བྱས་ཙང་ཤེས་ཟེར་གྱི་མ་རེད། ཨ་ནི་མཁས་པ་ཟེར་གྱི་མ་རེད། ཤེས་པ་ཟེར་གྱི་མ་རེད། དེ་དཔེ་ཆ་ཤེས་པ་ཟེར་གྱི་མ་རེད། དཔེ་ཆ་ཤེས་པ་ལ་འགྲོ་གི་མ་རེད། དེང་སང་ཡང་ཨོ་དེ་མཁས་པ་ཆེ་བ་བརྩི་གི་འདུག་སློབ་སྦྱོང་བྱེད་དུས་ཙམ་ནས་ཁོས་ག་རེ་ལབ་ཀྱི་འདུག་ཁོས་ག་རེ་ལབ་ཀྱི་འདུག་ཁོའི་འདོད་པ་ག་རེ་རེད་དེ་ཙམ་མ་ཡིན་པར། དངོས་གནས་ག་རེ་རེད་འདུག་དེ་རེད་འདུག་རེད་མི་འདུག་ཟེར་ནས་སོ་སོའི་རང་གི་ཐོག་ནས་དྲི་བ་ཞིག་བཀོད་ནས། ཡིན་ན་ཡང་ཡིན་པའི་རྒྱུ་མཚན་ག་རེ་རེད། མ་ཡིན་ན་མ་ཡིན་པའི་རྒྱུ་མཚན་ག་རེ་རེད། འདོད་དབང་གིས་ཐག་གཅོད་མ་བྱས་པ་བྱས། འདི་ད་ང་བློ་ལ་བབ་ཀྱི་མི་འདུག་ཡིན་ས་མ་རེད། དེ་འདྲའི་མེད་པ་བྱས། མ་ཡིན་དྲན་ན་མ་ཡིན་པའི་རྒྱུ་མཚན་ག་རེ་ཞིབ་འཇུག་བྱེད། རེད་ཡིན་དྲན་ན་ཡིན་པའི་རྒྱུ་མཚན་ག་རེ་ཞིབ་འཇུག་བྱེད་ན་ཨ་ནི་གཅིག་སླེབས་ས་གཅིག་ལ་སླེབས་འགྲོ་གི་རེད་ད། ཁོ་མཐོ་ལོས་ག་རེ་ཡིན་ནའི་ཁོ་སླེབས་ས་གཅིག་ལ་སླེབས་འགྲོ་གི་རེད། ཡང་ན་མདོ་སྡེ་པ་ཆགས་ཀྱི་རེད། ཡང་ན་བྱེ་བྲག་སྨྲ་བ། ཡང་ན་སེམས་གཅིག་ད་རེད་འགྲོ་གི་རེད་ད། གཞན་སོ་སོ་ག་གེ་རེད་མེད་སློབ་སྦྱོང་ཆ་ཚང་བྱས་ཚར་ནས་སོ་སོ་གང་ག་མ་རེད་པ་ཆགས་ན་ཨ་ནི་འདི་ལ་ནམ་རྒྱུན་འདི་ལས་པ་རྒྱ་མཚོའི་ནང་གི་རྡོ། རྒྱ་མཚོའི་ནང་གི་རྡོ་དེ་ནང་ལོགས་ལ་སྐམ་པོ་ཡོད་རེད་ལབ་ད། སྐམ་པོ། རྒྱ་མཚོའི་ནང་གི་རྡོ་གཡུག་བཞག་རོགས། ལོ་མང་པོ་ད་རྒྱ་མཚོའི་ནང་བསྡད་རོགས། ཡིན་ནའི། ཡར་བཏོན་ཅིག་བཅག་པ་ཡིན་ན་ནང་ལོགས་སྐམ་པོ་རེད་ཟེར། རྒྱ་མཚོའི་ནང་གི་རྡོ་རེད་ཟེར། ཨ་ནི་རྒྱ་མཚོའི་ནང་ལོགས་ལ་བསྡད་ནས་ཨ་ནི་ཁ་སྐོམ་ནས་ཤི་གི་ཡོད་རེད་ཟེར། བསྡད་ས་ནི་རྒྱ་མཚོའི་ནང་བསྡད་ཡོད་རོགས། ཨ་ནི་རྒྱ་མཚོའི་ཆུ་དེ་ཚ་ཆུ་ཡིན་ཙང་འཐུང་ཡས་ཡོད།